ཟླ་འདིའི་ཕྱི་ཚེས་16་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་འདི་ག་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་ཆིབས་བསྒྱུར་ཞབས་སོར་བདེ་བར་འཁོད་དེ། འབྲས་སྤུངས་བླ་སྤྱིའི་འདུ་ཁང་ནང་དུ་ཕྱི་ཚེས་17་ཉིན་ནས་བཟུང་འཛམ་གླིང་སྟེང་སྙན་གྲགས་ཡོད་པའི་ཚན་རིག་མཁས་དབང་20་ལྷག་དང་མཉམ་དུ། སེམས་དང་ཚེ་སྲོག་གི་ཚན་རིག་བགྲོ་གླེང་ཐེངས་26་པ་དེ། ཁྱོན་བསྡོམས་ཉིན་གྲངས་དྲུག་གི་རིང་ལ་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ནང་མཉམ་ཞུགས་པ། ༸གོང་ས་མཆོག་གི་ཞལ་ནས་དམིགས་བསལ་གྱི་བཀའ་ཕེབས་པ་གཞིར་བཟུང་། འདི་ག་དབུས་གཏན་ཉིན་སློབ་གྲྭའི་འཛིན་རིམ་11་གི་ཚན་རིག་སློབ་མ་40་ལྷག་ཡོད་པ་རྣམས་ཆེད་དུ་ཡོང་ཡོད་པ་དང་། སློབ་ཕྲུག་རྣམས་ཀྱི་སྡོད་གནས་དང་ཟ་མ་སོགས་བགྲོ་གླེང་གོ་སྒྲིག་ཚོགས་ཆུང་གིས་གོ་སྒྲིག་བྱས་ཡོད་པ་རེད་འདུག། ད་རེས་ཀྱི་ཅིག་ཚན་རིག་གི་བགྲོ་གླེང་ནང་མཉམ་ཞུགས་བྱས་ནས་འཛིན་གྲྭ་11་མཐར་སོན་པ་གི་ཅིག་སློབ་མ་ཁོང་ཚོ་ལ་ཡང་ཅིག་ཁོ་རང་ཚོའི་ཤེས་ཡོན་དང་འབྲེལ་བའི་འབྲེལ་བ་དང་ད་རེས་ཀྱི་བགྲོ་གླེང་དང་འབྲེལ་བའི་སྐོར་ལ་ཡང་ཅིག་ང་ཚོས་བསམ་ཚུལ་ཅིག་བཅར་འདྲི་ཡེད་རྒྱུ་ཡིན། ད་རེས་ཀྱི་ཅིག་ཁྱེད་རང་ཚོ་སློབ་ཕྲུག་མང་བོ་ཟིག་འདུག་ད་ལས་ཐེངས་འདིའི་བགྲོ་གླེང་མཉམ་ཞུགས་བྱས་ཡོད་གི། ད་ཁྱེད་རང་ཚོ་སློབ་གྲྭ་གི་ཆེད་དུ་མངགས་ཡོང་རྒྱུ་ར་ཡང་ན་ཁྱེད་ཚོ་སྒེར་ངོས་ནས་ཡོང་རྒྱུ་ར་ཡང་ན་ཁྱེད་རང་ཚོ་འདི་འདྲ་ཡོང་དགོས་ཡ་ཅིག་རྒྱུ་མཚན་ར་དགོས་པ་རྒྱུ་མཚན་ག་རེ་ཟིག་ཡོད་ནི་ནས། ལ་ང་ཚོ་ད་སློབ་གྲྭའི་ཐོག་ནས་ལེན་རྒྱུ་ར་གང་ཡིན་ཟེར་ན་དེ་འབྲས་སྤུངས་དགོན་པ་ལ་ཚན་རིག་ཁ་ཅིག་Mind and Life ཁ་ཅིག་སྐོར་དེ་ད་ཐེངས་26་དེ་དེ་ཚོགས་པ་རེད་སོང་ཙང་ཨ་ནི་སྐྱབས་མགོན་ཆེན་པོ་གིས་ང་ཚོ་སློབ་ཕྲུག་རྣམ་པ་ཡོད་ན་ཨ་ནི་ཡག་པོ་ཡོད་ས་རེད་ལབ་ནས་གསུངས་འདུག་ར། ཨ་ནི་དེ་མཉམ་དུ་ཨ་ནི་ཁོང་སྐྱབས་མགོན་ཆེན་པོ་གིས་ང་ཚོ་འབྲས་སྤུངས་བླ་སྤྱི་ཚོགས་པ་ལ་ཨ་ནི་གོ་སྒྲིག་ཞུས་བྱས་ཨ་ནི་འབྲས་སྤུངས་བླ་སྤྱི་ཚོགས་པའི་དེ་ཚོ་གིས་ང་ཚོ་སློབ་སྤྱི་ལ་ཨ་ནི་སློབ་གྲྭའི་ཕྲུ་གུ་ཏིས་ཅིག་ཡོད་ན། སློབ་གྲྭའི་ཕྲུ་གུ་ཏོག་ཙམ་ཅིག་ཡོད་ན་ཨ་ནི་ཡག་པོ་ཡོད་ས་རེད་གསུངས་འདུག་ཨ་དེ་སོང་ཙང་ཨ་ནི་ད་ལྟ་དེ་ལ་ཚན་རིག་སྐོར་ཅིག་ལབ་ཀྱི་ཡོད་ཙང་ཨ་ནི་ང་ཚོ་ཚན་རིག་ཕྲུ་གུ་ཚོ་ད་འགྲོ་ན་ཚན་རིག་སློབ་ཕྲུག་འགྲོ་ན་ཡག་པོ་ཡོད་ས་རེད་བསམ་བྱས་ཨ་ང་ཚོ་སློབ་སྤྱི་གིས་ད་ཚན་རིག་ཕྲུ་གུ་ཁྱོན་བསྡོམས་46་དེ་ལ་ང་ཚོ་ཨ་ནི་དེ་ལ་སླེབས་ཡོད་རེད་ར། ད་ལྟ་གི་འདི་ཚན་རིག་གི་འདི་བགྲོ་གླེང་འདི་ལ་ན་ཡོང་དགོས་ནོ་གི་རྒྱུ་མཚན་ཆི་ཟིག་ཡིན་ནི་ན། རྒྱུ་མཚན་དེ་ག་རེ་ཟེར་ན་ད་ང་ཚོ་ད་ཚན་རིག་སློབ་གྲྭའི་ནང་ལ་ནི་སློབ་ཚན་ནང་ད་སློབ་སྦྱོང་བྱེད་བཞིན་པའི་ད་སློབ་ཕྲུག་ཅིག་ཡིན་དུས་ཨ་ནི་ད་དེ་ལ་ཚན་རིག་སྐོར་ད་ཏིས་མང་ལ་གསུང་བཤད་གནང་གི་འདུག་དེ་སོང་ཙང་ཨ་ནི་ང་ཚོ་ད་ཚན་རིག་ཕྲུ་གུ་ཚོ་དེ་ལ་སྦྱོང་གལ་སྲིད་ད་ང་ཚོ་གོ་སྐབས་དེ་འདྲའི་བཟང་པོ་ཅིག་རག་ན་ཨ་ནི་ད་དཔེ་མི་སྲིད་པའི་ཡག་པོ་རེད་བསམ། ད་ཕྲུ་གུ་ཚང་སློབ་ཕྲུག་ཚང་མ་དེ་ལ་ཨ་ནི་ཚན་རིག་སྐོར་དེ་དེ་ལ་ད་སྦྱོང་བརྡར་གནང་ག་སླེབས་ར། ཨ་ནི་དེ་དང་མཉམ་དུ་ད་ང་ཚོ་དེ་ལ་གང་སློབ་སྦྱོང་རག་ཟེར་ན་དངོས་ཁམས་རིག་པ་Physics Quantum བྱས་ཨ་ནི་ཀླད་པའི་གནས་ཚད་ལྟ་སྟངས་བྱས་ད། དཔེ་ཆ་ད་brain ག་ཅིག་སྐོར་དེ་ཚང་མ་ད་ང་ཚོ་ཚན་རིག་སློབ་གྲྭའི་ད་ཕྲུ་གུ་ཚོ་ད་ཡག་པོ་ཞུ་ཉན་རག་འདུག་ར། དེ་དང་མཉམ་དུ་ང་ཚོ་ལ་ད་དེ་ནས་ག་རེ་organization ཁོ་རང་དེ་ནས་ཐོག་ནས་ད་ང་ཚོ་ལ་ཕ་གི་ནས་འགྲེམས་སྟོན་དང་exhibition བྱས་དེ་ཚང་མ་ཨ་ནི་དཔེ་མི་སྲིད་པའི་གོ་སྒྲིག་ཡག་པོ་བཟོས་འདུག་ར། ད་ང་ཚོ་ཚན་རིག་སློབ་ཕྲུག་དེ་ཚོ་ཡིན་ནའི་ད་མཇུག་མ་ད་ང་ཚོ་ཨ་ད་སློབ་སྦྱོང་དེ་དེ་འདྲ་ཡག་པོ་བྱས་ན་མཇུག་མ་ད་ང་ཚོ་གི་འདི་ག་ད་འདི་ལས་ཡག་ག་ད་འདི་ཁ་ལོར་ད་དཔེ་ཆ་བཞག་ང་ཚོ་འགྲེམས་སྟོན་སྟོན་རྒྱུ་དེ་འདྲ་ཡོད་ར། ཀླད་པའི་གནས་ཚད་ལྟ་ཡ་བྱས་ཨ་ནི་sound གི་འགྲོ་སྟངས་བྱས་vibration ག་འདྲ་བྱེད་ཡོང་དེ་ཚོ་དེ་ད་ང་ཚོ་འདི་ལས་ཡག་ག་བཟོ་ཡ་གི་ད་ཨ་ནི་ཚང་མ་སློབ་སྦྱོང་སློབ་ཕྲུག་རྣམ་པ་ལ་ཨ་ནི་འདི་ག་ས་ཉམས་མྱོང་རག་པ་མ་ཟད་ད་ཚང་མ་ཚོར་བ་ཡག་པོ་ཞིག་སླེབས་སོང་ར། ད་མཇུག་མ་ང་ཚོ་འདི་ལས་ཡག་ག་ཅིག་སྦྱངས་ན་ཡག་པོ་ཡོད་ས་རེད་འགྲོ་བསམ་ཨ་ནི་ཚང་མ་ལོ་ལ་ད་ག་གོ་སྐབས་བཟང་པོ་འདི་རག་ལ་ང་ཚོ་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་ཡིན་བསམ་གྱི་འདུག། ཚན་རིག་སློབ་མ་རེད་བ། དེ་ཡིན་ན་ད་ཁྱོད་རང་ཚན་རིག་སྦྱང་དགོས་ཡ་རྒྱུ་མཚན་ག་འདྲ་ཡིན་ནི། ད་དེ་ད་ང་ཚོའི་གི་ཁ་ལོར་ད་མི་གི་སོ་སོའི་གི་མདུན་ལམ་འདི་ཡག་པོ་བྱ་བ་ལ་ཕྱི་དངོས་པོ་དང་ནང་དངོས་པོ་འདི་གཉིས་ཀ་ལ་དགོས་དགོས་རེད། ཨ་ནི་ད་ལྟ་ང་ཚོ་ནང་ཆོས་ཀྱི་ཡིན་པ་ཆ་ནས་ནང་གི་བདེ་བ་ད་ནང་གི་བདེ་བ་ཆ་ཚང་ལ་ད་ཡོད་རེད། ང་ཚོ་གི་ནང་ཆོས་བྱས་ནང་གི་བདེ་བ་རག་གོ་རེད། ཕྱི་དངོས་པོ་དེ་ང་ཚོ་གང་ཅི་རག་པ་བྱས་ན་དཔེ་བཞག་ན་ང་ཚོ་གློག་བརྙན་ལ་སོགས་པ་དང་མོ་ཊ་ལ་སོགས་པ་དང་ལག་ཐོག་ཁ་པར་དེ་ཚང་མ་ང་ཚོའི་ཕྱི་དངོས་པོ་དེ་ནས་ཚན་རིག་དེ་ནས་རག་གོ་ར། ཨ་ནི་བྱས་ཙང་ཚན་རིག་དང་ནང་པའི་ཐོག་བལྟས་པ་ཡིན་ན་དེ་གཉིས་ཀ་འཛོམས་པ་བྱས་ན་ཕྱི་གི་བདེ་བ་དང་ནང་གི་བདེ་བ་གཉིས་ཀ་འཛོམས་དུས་ང་ཚོ་སོ་སོའི་གི་མི་ཚེ་མདུན་ལམ་དེ་དཔེ་ཡག་པོ་བཟོ་ཐུབ་འདུག་བྱས་ཙང་ངས་ཚན་རིག་དེ་ནང་ཆོས་མཉམ་དུ་ལ་ཚན་རིག་ཡང་སྦྱང་ཡ་འདོད་པ་སླེབས་སོང་། ད་རེས་ཀྱི་ད་ཅིག་བགྲོ་གླེང་འདིའི་སྐབས་ཀྱི་ཅིག་གོ་སྒྲིག་ལ་སོགས་པ་ཕྱོགས་གང་ཅིའི་ཐད་ཧ་ཅང་ཅིག་བཀྲ་ཤིས་པ་དང་དོན་འགྲུབ་པ་གི་གནས་ཚུལ་དེ་འདྲ་རེད། དེ་ཡིན་ན་ད་ཅིག་ད་རེས་ཀྱི་ལས་རིམ་འདི་འདི་ལྟར་མཇུག་གྲུབ་སོང་། རྒྱ་གར་ལྷོ་ཕྱོགས་གདན་ས་འབྲས་སྤུངས་དགོན་པ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁུངས་ཀྱི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་གནས་ཚུལ་སྤེལ་བ་ཡིན།